ཇི་ལྟར་ནུས་པའི་བསླབ་པ་དྲན་པར་ཡོད་དེ། ཡོད་ཙམ་པས་བྱང་ཆུབ་ཐོབ་ཅིང་། སྲོག་གི་ཕྱིར་ཡང་གཏོང་བ་མི་བྱེད་པའི། ཐར་པའི་རྒྱལ་མཚན་ལྟ་བུ་འཛིན་པ། ཐ་ན་དོན་དུ་རྩ་དྲུག་སེམས་ཅན་རྣམས། ཐོག་མར་བློ་བཟང་ཡིད་ལ་དྲན་པས། ཁོང་ཁྲོ་རེ་ཞིག་ལ་ཡང་དེ་དག་གི། ཡོན་ཏན་བརྗོད་ཀྱི་བཟོད་པ་བསྒོམ་པ། དཀའ་བའི་ཆོས་རྣམས་མང་དུ་ཐོས་པ་དང་། དོན་དག་གོ་ནས་གོང་དུ་སྤེལ་བ། ཉན་པར་བྱེད་པའི་ལེ་ལོ་རྣམ་པ་གསུམ། ཀུན་ནས་བསླངས་ཏེ་བརྩོན་འགྲུས་རྩོམ་པ། སྲིད་མཐར་གནས་པའི་ལྷ་དང་ལྟོ་ལྡང་དང་། ཞི་མཐར་གནས་པའི་ཡེ་ཤེས་ལ་བྱེད། ཕས་ཀྱི་བསམ་པར་ཕན་པར་བྱེད་པ་ཡི། ཞི་གནས་སྤངས་ཏེ་བརྩོན་འགྲུས་བསྒོམ་པར། ལེ་ལོ་བཟང་པོ་འདོད་ལ་སྤྱད་གྱུར་ནས། བློ་ཆེན་ཉིན་མཚན་ཐོབ་པར་གྱུར་ཅིག་སློབ་པའི་ཏིང་ངེ་དག་དང་རབ་སྤངས་ཏེ། ཆོས་ཀུན་དོན་ལྡན་སྟོང་པར་རྟོགས་པ། རྣམ་དག་བསླབ་པ་དྲི་མེད་སེམས་བསྐྱེད། རྣམ་པའི་ཉེས་པའི་བག་ལ་བྱེད་པའི། དེ་བཞིན་གཤེགས་སོ་རྒྱ་མཚོའི་རྒྱལ་དང་གཞན། བདག་གིས་ཉོན་མོངས་དྲི་ལ་སྤྱོད་པ། ཡང་དག་དབང་དུ་ལུས་པའི་ལམ་ངན་གྱི། དེ་ནས་ཤེས་ནས་དེ་གྲོལ་བ་དང་། གང་ཡང་དེ་ཡང་བདག་གིས་དེ་ལ་འབུལ། རྒྱལ་བའི་བཀའ་ནི་གང་ལ་བཀོད་པ། བདག་གིས་རྒྱ་མཚོའི་ནང་ལ། ད་རུང་དེ་ད་རུང་དེ་ད་དམ་བཟང་གཙོ་བོ་ལྷ་ཡི་ལམ་ལ་ཞེན། བརྩོན་འགྲུས་རྡོ་རྗེ་འཛིན། དེ་བཞིན་གཤེགས་བདག་དང་གཞན་གྱི་དུས་གསུམ་དང་བྲལ་བའི་ཚོགས་གཉིས་ཀྱི་རྒྱ་མཚོ་རྣམས་ཕྱོགས་གཅིག་ཏུ་འདུས་པའི་ཐུགས་ལ། བདག་སྐྱེ་བའི་དུས་ཉེ་བར་གནས་པ་ན་དྲན་པར་འོས་པ་ཐོགས་མེད་པ་སྲས་ཀྱི་ཐུ་བོ་ཉིད་ལགས་སོ། འཁོར་གྱིས་བསྐོར་བ་མངོན་སུམ་དུ་མཐོང་ཞིང་། དེའི་ཚེ་རྒྱལ་བ་འཁོར་དང་བཅས་པ་དམིགས་པས་རབ་ཏུ་དད་པ་དྲག་པོས་བསྐྱེད་དེ་གནོད་སྦྱིན་གྱི་སྡུག་བསྔལ་མེད་པ། དད་པ་ཡུལ་དང་བཅས་པ་མི་བརྗེད་པའི་དྲན་པས་ཤེས་ཕོ་མ་ཐག་ཏུ་རྒྱལ་བའི་སྲས་པོ། སྒྱུ་འཕྲུལ་གྱི་ལྷ་དེ་བདེ་བ་ཅན་དུ་འགྲོ་བའི་ལམ་ཇི་ལྟ་བ་བཞིན་དུ་བསྟན་པ་ལ་བརྟེན། བདེ་བ་ཅན་གྱི་ཞིང་དུ་རིན་པོ་ཆེ་པདྨ་ལས་ཐིམ་པར་བྱེད། རིན་ཆེན་དབང་པོ་རྣོན་པོ་ཤ་སྟག་ཏུ་སྐྱེ་བར་གྱུར་ཅིག་སྐྱེས་མ་ཐག་ཏུ་གཟུགས་དང་ཏིང་ངེ་འཛིན་རྣམས་མེད་པར། བྱང་ཆུབ་ཀྱི་སེམས་དང་ཟད་མི་ཤེས་པའི་སྤོབས་པ་ལ་སོགས་པ་ཡོན་ཏན་གྱི་ཚོགས་དཔག་ཏུ་མེད་པ་ཐོབ། སྟོན་པ་བླ་ན་མེད་པ་འོད་དཔག་ཏུ་མེད་པ་ལ་སོགས་པ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་རྣམས་ཀྱིས་མཉེས་པར་ཐེག་པ་ཆེན་པོའི་བཀའ་ལུང་ཡང་དག་པར་ནོད་པར་གྱུར་ཅིག་དེ་རྣམས་ཀྱིས་དུས་ཇི་ལྟ་བ་བཞིན་དུ་གོང་དུ། སྐད་ཅིག་རེ་རེ་ལའང་ཚར་གཅིག་གཅིག་གིས་རང་ཆས་སུ་རྫུ་འཕྲུལ་གྱིས་ཐོགས་མེད་དུ་འགྲོ། བྱང་ཆུབ་སེམས་དཔའི་སྤྱོད་པ་ལྷག་པར་དུ་ཡང་ཐམས་ཅད་ཡོངས་སུ་རྫོགས་པར་བྱེད་པར། ཐར་པའི་ཞིང་དུ་སྐྱེས་ནས་ཀྱང་རྩ་བ་ཤུགས་དྲག་པོས་ཀུན་ནས་བསླངས་ཏེ་ཐོགས་པ་མེད་པའི་བརྩོན་འགྲུས་ཀྱི་གཙོ་བོ་མ་དག་ཞིང་དུ་སྐྱེས་ནས་སེམས་ཅན་ཐམས་ཅད་ཀྱིས་རང་རང་གི་སྐལ་བ་ཇི་ལྟ་བ་ཆོས་སྟོན་པ་ལ་བརྟེན་ནས་རྒྱལ་བས་བསྔགས་པའི་ལམ་རྣམ་པར་དག་པ་ལ་འགོད་ནུས་པར་གྱུར། ཁྱད་པར་རྨད་དུ་བྱུང་བ་དེ་དག་མྱུར་དུ་རྫོགས་པར་བྱེད་པའི་སྒོ་ནས་མཐའ་ཡས་པའི་འགྲོ་བའི་ རྒྱལ་བའི་གོ་འཕང་བདེ་བླག་ཏུ་ཐོབ་པར་གྱུར་ཅིག་ནམ་ཞིག་ཚེ་ཡི་དུས་ཀྱིས་ཐུབ་པ་ན། སྐུ་གསུམ་སྐྱབས་སུ་འགྲོ་བའི་གསལ་བར་མཐོང་གྱུར་ནས། དེ་དག་ཉིད་ཀྱིས་བདག་ཀྱང་གང་བར་ཤོག་བར་དུ་སྣང་བར་བྱ་བ་སྒྱུ་མ་དང་། རྒྱལ་སྲས་ཡིད་བཞིན་མ་ནོར་ལམ་འདི། བདེ་བ་ཅན་དུ་ཅི་ནས་བགྲོད་པར། མ་དག་ཞིང་གི་འགྲོ་བ་འདྲེན་གྱུར་ཅིག་དེ་ལྟ་བུ་ཡི་གོ་འཕང་མཆོག་མ་ཐོབ་པའི། རྒྱལ་བ་ཐམས་ཅད་དུ་རྒྱལ་བའི་བསྟན་པ་ལུང་དང་རྟོགས་པ་ལ། ཐོས་པ་དང་བསམ་པ་དང་སྒོམ་པ་རྣམ་པར་དག་པ་གྲུབ། རྟེན་ཤ་སྟག་ཐོབ་པར་གྱུར་ཅིག་རྟེན་དེ་ཡང་མཐོ་རིས་ཀྱི་ཡོན་ཏན་བདུན་གྱི་རྒྱན་དང་མི་འབྲལ་བར་གྱུར། དེ་ལྟ་བུ་ཡི་གནས་སྐབས་ཐམས་ཅད་དུའང་སྔོན་གྱི་གནས་ཇི་ལྟ་བ་བཞིན་དུ་དྲན། ཚེ་རབས་དྲན་པ་ཐོབ་པར་གྱུར་ཅིག་སྐྱེ་བ་ཐམས་ཅད་དུ་ཟད་པ་མཐའ་དག་ལ་སྙིང་པོ་མེད། སྐུ་ཡི་དག་པའི་ཡོན། ལྷག་རེས་གཟའ་ཉི་མ་གཉིས་ལ་ནི་དུས་སུ་ས་ཆ་དེ་ག་རང་ལ་དགོས་ཀྱི་གོ་སྒྲིག་ཡོད་ཀྱི་ཡོད་རེད། ཡིན་ན་ཡང་ད་རིང་གནས་ཚུལ་དེ་ལ་བརྟེན་ནས་ཨ་ནི་ང་ཚོ་མགོ་ནག་བོད་མི་ཤེ་བོ་རྣམ་བདེ་གྱི་ཡིན་ན་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་མཆོག་གི་ཆེད་དུ་ཨ་ནི་མྱ་ངན་གུས་འདུད་ཞུ་དགོས་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ང་ཚོ་གི་ཨ་ནི་ཐག་གཅོད་དུ་ཨ་ནི་རྒྱལ་གཅེས་དཔའ་བོ་ཁོ་རང་གི་རྒྱ་49གི་ཨ་ནི་འདས་མཆོད་དུ་མ་ཚང་བར་དུ་ང་ཚོ་གི་དགོས་གལ་མི་འདྲ་ཨ་ནི་ཐག་ཏུ་བཅད་པ་ཡིན། དེ་དགོས་གལ་མི་འདྲ་ཙམ་མ་ཡིན་པར་ཨ་ནི་རེས་གཟའ་ལྷག་པ་ནམ་ཡིན་ལ་ས་ཆ་དེ་ག་རང་ལ་ང་ཚོ་གི་ཨ་ནི་མཆོད་འབུལ་སྨོན་ལམ་ཚོགས་ཡག་གི་འདུག་གཏན་འཁེལ་བསྡད་ཀྱི་ཡོད། ཡིན་ན་ཡང་དེ་དང་ང་ཚོ་དེ་གསལ་བསྒྲགས་བཏང་ཚར་བའི་རྗེས་ལ་ཨ་ནི་ས་གནས་ཧྥ་རན་སི་ཏྲེ་ཝེ་སྤྱི་འཐུས་ཀྱི་ཚོགས་གཙོ་གིས་ང་རང་ལ་འབྲེལ་བ་ཅིག་བཟོས་ནས་ཨ་ནི་འཛོམས་པ་ཡངས་པ་ལྷག་དཀར་སྒོར་གཞས་ཚོགས་པ་གི་འདུག་སེ་ཨ་ནི་ས་ཆ་དེ་ལ་ཨ་ནི་མཆོད་འབུལ་སྨོན་ལམ་ཚོགས་ཡག་གི་འདུག་སེ་གཏན་འཁེལ་བསྡད་ཡོད་ས་རེད། དེ་འདྲ་སོང་ཙང་མཉམ་དུ་ཨ་ནི་ཏྲེ་ཝེ་སྤྱི་འཐུས་ཀྱིས་དེ་ག་རང་མཉམ་ཞུགས་བྱེད་ཡག་གི་འདོད་པ་ཡོད། དེ་འདྲ་བྱས་ན་འགྲིག་ས་རེད་པས་ཟེར་ནས་སྐད་ཆ་དྲིས་སོང་། དེ་འདྲ་སོང་ཙང་ཡིན་དང་ཡིན་ལབ་ཀྱི། ད་དེ་རིང་གི་དེ་པེ་རིས་འཛོམས་པ་ཡངས་པོ་ལྷག་དཀར་སྒོར་གཞས་ཚོགས་པ་དང་ས་གནས་ཧྥ་རན་སི་ཏྲེ་ཝེ་སྤྱི་འཐུས་ཚོགས་པ་གཉིས་མཉམ་འབྲེལ་གྱི་དུས་སུ་ནི་གོ་སྒྲིག་དེ་ཞུས་བཞག་ཡོད་ཞུ་ཡ་ཡིན། ཨ་ནི་ད་ལྟ་དེ་ནི་ཆུ་མ་མང་པོ་ཞིག་བཀྲམ་སོང་། ད་ལྟ་དེ་བཀྲམ་རྒྱུ་མང་པོ་ཞིག་ལྷག་བསྡད་ཡོད། ཨ་ནི་ཆུ་དེ་པེ་རིས་འཛོམས་པ་ཡངས་པོ་ལྷག་དཀར་སྒོར་གཞས་ཚོགས་པ་གིས་ཉོས་ཡོད་ལ་ཏྲེ་ཝེ་སྤྱི་འཐུས་ཚོགས་པ་གིས་ནས་ཆུ་མང་པོ་ཉོས་ཤག་དེ་དང་མཉམ་དུ་ད་ལྟ་དེ་ང་ཚོ་སྒྲ་སྒམ་དེ་རྟག་པར་ད་ཉར་རོགས་བཟོ་མཁན་གྱི་དགའ་སྐྱིད་ཟ་ཁང་དེ་ག་རང་འཁྲིས་ལ་ཡོད། དགའ་སྐྱིད་ཟ་ཁང་གི་ཆུ་ནི་པ་ཀེཊ་ནི་12 13ཙམ་ཞིག་འདུག་སེ་ཞལ་འདེབས་ཡིན་ལབ་ནས་ཁས་ལེན་ཤག་ཨ་ནི་དུས་སྔོན་ལ་ལྟ་བ་ཡང་སུ་རེད་ཅིག་གི་ཆུ་ནི་ཞལ་འདེབས་དེ་འདྲ་ཞིག་ཁས་ལེན་ཤག་དེ་ནི་རིན་ཆེན་ཟེར་ཅིག་གིས་ད་ལྟ་དེ་ཡུ་སྒོར་50ཅིག་ཨ་ནི་ཡང་ཆུ་ཉོ་བ་དེ་འདྲ་བྱས་ལབ་ནས་ཞལ་འདེབས་བརྒྱབ་སོང་། དེ་ནས་བྲག་གཡབ་བློ་བཟང་བསྟན་འཛིན་གྱིས་ཨ་ནི་ཁོ་རང་པེ་རིས་ཕྱི་ལོགས་ལ་ཡོད། དེ་འདྲ་སོང་ཙང་ཡར་སླེབས་ལ་དཔེ་ཁག་པོ་རེད་ཤག་ཨ་ནི་གདུང་སེམས་མཉམ་སྐྱེད་ཡོད་ཟེར་གྱི་འདུག་ར། མཉམ་དུ་ཨ་ནི་སྒོར་མོ་50ཅིག་ཞལ་འདེབས་ཡོད། ཨ་ནི་ཁྱེད་རྣམ་པ་གིས་དེ་དུ་བ་ལ་མཆོད་འབུལ་སྨོན་ལམ་ཚོགས་ཁང་སླེབས་མཁན་ཚོ་ཚོ་རེད། ཨ་ནི་ཆུ་གྲང་མོ་ཉོས་ནས་སྤྲད་རོགས་ཟེར་གྱི་འདུག་དེ་འདྲ་སོང་ཙང་ད་ལྟ་ཞལ་འདེབས་སླེབས་པ་ཚང་མ་དེ་རིང་དེ་ག་རང་རྫོགས་དགོས་ཡོད་མ་རེད། ད་ལྟ་ཉི་མ་མང་པོ་དུས་སུ་ཡོད་རེད། གཅིག་བྱས་ན་འདི་ག་ལ་ཡང་ཚོགས་མི་གཅིག་སྲིད་པ་རེད། ཡང་ང་ཚོ་གི་རིམ་པས་རིམ་པས་མ་ནི་གོ་སྒྲིག་ཡོད། ནི་དེ་ནི་མ་གསལ་བསྒྲགས་ཞུ་གི་ཡིན་ཟེར་ཡ་ཡིན། ནི་མཉམ་དུ་དེ་རིང་དེ་མ་བསྒྲིགས་ལྷུན་གྲུབ་དངོས་གནས་དྲང་གནས་བོད་མི་མང་སྤྱི་འཐུས་ནི་སྐུ་ངོ་བསྟན་པ་ཡར་འཕེལ་མཆོག་བཅས་བོད་མི་མང་སྤྱི་འཐུས་ནི་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་མཆོག་ཨ་ནི་ང་ཚོ་བོད་མི་མང་སྤྱི་འཐུས་ཡུ་རོ་སྤྱི་འཐུས་དེ་སྐུ་ངོ་ཐུབ་བསྟན་རྒྱ་མཚོ་དེ་ལ་ཕེབས་ཤག་ཨ་ནི་ང་ཚོ་གི་དེ་གསལ་བསྒྲགས་དེ་ལ་བརྩི་འཇོག་ཅིག་བྱས་ནས་དེ་ག་དེ་ཞིག་ཕེབས་པ་ལ་ཕྱི་ནང་གི་ཐུགས་རྗེ་དེ་རྒྱབ་དགོས་ཆོས་ཡོད་མ་རེད། མི་གི་རང་སྲོག་ད་དངོས་གནས་གཅེས་པའི་སྲོག་དེ་བོད་རྒྱལ་ཁབ་དང་མི་རིགས་རང་བཙན་སླར་གསོ་གི་ཆེད་དུ་བཏང་བ་དེ་ག་ཐུགས་རྗེ་ཆེ་ལབ་དགོས་ཆོས་ཡོད་མ་རེད། དེ་ད་ཡང་ང་ཚོ་གི་དེ་འགྲོ་ལུགས་འགྲོ་སྟངས་ཅིག་གི་ཐོག་ནས་ད་དེ་ལ་ཕེབས་པའི་གང་ལྟར་མ་ལྟར་རྒན་གཞོན་པ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དེ་ཡིན།